འོ་རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ནི་ད་དེ་རིང་ཁ་སང་ཧོ་ནི་ཟེར་ར། ད་དེ་རིང་ངོ་དང་དེ་འདྲ་སོང་ཙང་ད་ཉིན་ཁ་ལག་གི་སོང་འགྲོ་དེ་ཡོད། རོགས་ཁ་ཤས་སླེབས་འདུག་ཨང་སེ་གཉིས་སུ་དེ་མ་འགྲོ་དེ་ཡོད། དེ་one and only Mister Namdak. Yes, I am Namdak. Any doubts? དེ་ད་དེ་འགྲོ་ཡོད་ད་ལོ། དེ་ད་ལིཕ་ནང་འགྲོ་ཡོད་ད་ལོ། Hello. ཝེ་ད་ལྟ་ཉ། ཁོ་གཉིས་མ་མི་ལོག་ཡེ། དེ། དེ། ང་ལ་དེ་ནས་རེ་ཤི་ཡ། ཡ་ནམ་ད་ང་ཤོག་ཡ་གར་ང་ཡིན་ད། ཨེ་ནམ་ད། ཁ་ལ་གར་ང་ཡིན་ད། མཆོད་པ་ཡག་པོ་ཅིག་འབུལ་ད་ཡ། དེ་སྨན་ཁང་ལ་སླེབས་ཡིན་པ། དེ་ངའི་རོགས་པ་ཅིག་ཁ་སང་ཁྱི་སོ་རྒྱག་ད། ཁོ་ཁབ་གསུམ་པ་དེ་རྒྱག་སླེབས་ཡིན་པ། དེ་ཁྱི་སོ་རྒྱག་སེའོ། རྒྱག་ཅེ། ཁབ་རྒྱག་ཁབ་རྒྱག་ཁབ་རྒྱག་ཅེ། ཨ་ནི། ཨ་དེ་ས་རེད་ལ། གང་ཁོ་ཁབ་ག་བ་རྒྱག་ཡིན་ན། ཁབ་རྒྱག་གི་མི་ཚང་མར་ད། ང་ཚོ་ཆོས་དེ་རེད་ར་ན། ང་ཁོ་ནང་ཁབ་རྒྱག་འགྲོ་ས། ཁབ་རྒྱག་ཁབ་རྒྱག་གི་ང་ར་ད་ཁོ་ཚོ་མར་ད་ག་རེ། དེ་ར་ཁོ་ཁབ་རྒྱག་ཚར་སོང་ཁབ་ག་བ་རྒྱག་ཡིན་ན། དགོངས་དག་ཨོ་ཡ་ད་འདྲི་འདྲི་བྱེད་ས་ཡིན་ད་འགྲོ་ཡ་གི། རྒྱ་གར་གྱི་རུམ་ནང་པི་ཡོང་གི་འདུག་ང་ཚོ་ཅུང་ད་ཊེན་ཆུ་དགུ་པ་ཟེར་དོ། ད་རྒྱ་གར་གྱི་པི་ཡོང་གི་འདུག་ཡ་ད་རུམ་མ་འཐེན་ཤིག་ཟེར། ད་འཐེན་རེད། དེ་ཚང་མ་འདྲི་བྱེད་ས་ཤིག་དེ་ད་ཅིག་བསྟན་འོ་ལོ། ཤི་མ་འཐེན་ད་རེད། ཤུགས་མ་འཐེན་ད། དེ་པུར་ཚ་བོ་ཡིན་པ། ད་དེ་རིང་དེ་ལ་ཆུ་གོ་ན་ཆུ་དགུ་པ་འདུག་དེ་བ་ལས་ད། ཁུ་ཧུར་ས་བཟོ་དོ་ཧུར་ས་ཟེར་བྲེལ་ལེན། ཁ་སང་ཉོས་ཡིན་ར། དེ་རིང་བུ་ནི་བྱེད་རེད་ལེན། ཡ་ད་དེ་བྱེད་ཐོན་ད་ལོ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ལྡི་ལི་ལ་སླེབས་སོང་ལས་ཐ་མ་ཐ་ཇི་དེ་ལ་དེ། ཨོ་ཡ། ཨོ་ཡ་ད་དེ། ག་རི་སྒུག་དེ་ཡ། རུམ་སྟོན་བྱེད་རོགས་ང་རུམ་སྟོན་བྱེད་འོ་ལེ་ཀྲང་ཀྲང་ཀྲང་། རུམ་དེ་འདྲ་ཞིག་རུམ་དེ་འདྲ། དེ་མི་སི་ཊར་ཉི་མ་སིང་རུམ་རོགས་དེ། རུམ་མ་ཧྲི། དེ་འདྲ་བ་རེད། དེ། དེ་ད་མགྲོན་ཁང་ནང་དེ་ལ་ཉི་རུ་ད་གི་ག་ཚོད་ད། འདི་ད་དེ་རོ། དེ་ཡང་རང་ཚོ་མ་རུ་ལས་ད་ལོ། ད་འགྲོ་གིན་ད་ལོ།